ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་སེམ་སང་གི་A50s སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། འདི་ཁ་པར་ད་ལྟ་ཐོན་ཚར་རེད་ཤག་ཨ་ནི་འདི་གོང་གི་དཔག་ཚོད་ལ་ཨ་ནི་ཅིག་ཁྱད་ཆོས་འདི་ཡར་རྒྱས་ཞེ་པོ་ཅིག་བཏང་ཤག་སེམ་སང་གི་A50ལབ་ཡ་དེ་ནས་ཨ་ནི་A50s ལབ་ཡ་དེ་ད་ཐོན་གསར་པ་དེ་རེད་ཤག་འདི་ནང་ལ་ཨ་ནི་དམིགས་བསལ་འདི་ག་རེ་ཟེར་ན་པར་ཆས་དང་ཨ་ནི་ཧ་ད་འདི་གི་ནང་ལོགས་ལ་ཨ་ནི་ཤོང་ཚད་ཅིག་ཡོད་རེད། འོ་འདི་GB128དེ་འདྲ་བཟོས་ཤག་འོ་འདི་སྐོར་ལ་ངོ་སྤྲོད་ཞུས་ན་བསམ་སོང་། འདི་མ་ཞུ་སྔོན་ལ་འདི་གི་ཨ་ནི་མཐུན་འགྱུར་གནང་མཁན་དེ་ཨ་ནི་ཨ་ད་Click.in ཡིན། Click.in ལབ་ཡ་དེ་ཚོང་ཁང་དེ་ཨ་ནི་ཨ་ད་རྡ་རམ་ས་ལ་གི་ཁྲོམ་གཞུང་ནང་ཡོད་པའི་གི་ཚོང་ཁང་ཅིག་རེད། ཚོང་ཁང་དེ་ལ་ཨ་ནི་དམིགས་བསལ་དེ་ག་རེ་ཡོད་ཟེར་ན་ཁོང་ཚོའི་གི་ཅ་ལག་དེ་གི་དེ་ཨ་ནི་བཟོ་གྲྭ་ནས་བཀའ་འཁྲོལ་ཡོད་པ་གི་ཚོང་ཁང་ཅིག་རེད། དཔེར་ན་ཀེ་ནོན་དང་ནི་ཀོན་དང་ཨ་ནི་སོ་ནི་བྱས། ཨ་ནི་ཨ་ད་ཀུ་ཤུ་རྟགས་ཅན་བྱས། ཨ་ནི་སེམ་སང་བྱས། དེ་ཚོ་དེ་གི་དེ་ཆ་ཚང་ཨ་ནི་ཁོང་ཚོའི་བཀའ་འཁྲོལ་ཡོད་པ་རེད་ཤག་དེ་ནས་ཅ་ལག་ག་རེ་ཉོས་པ་ཡིན་ན་འགན་ཁག་དང་ཚང་མ་བཞིན་ཏག་ཏག་ཞིག་རག་གི་རེད། ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ང་ཡང་ད་སབ་སི་ཀ་རའི་བར་1000ལོངས་རེད། ངེད་ཀྱི་སྔོན་མ་ངེད་ཀྱི་ག་རེ་ཞུ་འདོད་བྱུང་ཟེར་ན་ངེད་ཀྱི་ཡང་ད་སབ་སི་ཀ་རའི་བར་1000ལོངས་པ་ཡིན་ན་ང་རྔན་པ་ཞིག་སྤྲད་ཀྱི་ཡིན་ལབ་ནས་ངས་ཁ་སང་སྔོན་མ་ཞུས་ཡིན་རེད་བ། ད་ང་ཐག་ཆོད་ས་ཡིན། རྔན་པ་ཞིག་ངས་གྲ་སྒྲིག་ཡོད། བརྙན་ཐུང་ཞིག་ཡང་ད་ཞིབ་ཕྲ་ཞིག་བཟོ་ཡས་ཡིན། དེའི་ནང་ལ་ཨ་ནི་ངེད་ཀྱིས་ཞིབ་ཕྲ་བཤད་ཀྱི་ཡིན། ང་ཚོའི་གི་ཨ་ནི་གཟིགས་མོ་བ་གཅིག་ལ་ཨ་ནི་རྔན་པ་གྱོང་མེད་སྐྱོ་ཅིག་ཨ་ནི་ཕུལ་ཡས་ཡིན། ལགས་སོ། ཨ་ནི་ང་ཚོ་དེ་འགོ་བཙུགས་རོགས། ད་སེམ་སང་གི་ཁ་པར་དེ་སྐོར། ཨ་ནི་ཁ་པར་དེ་འདི་འདྲ་ཞིག་འདུག་འདི་ནང་ལ་ཨ་ནི་ཅ་ལག་ག་རེ་ག་རེ་སླེབས་འདུག་ཟེར་ན་USB Type C དང་ཨ་ནི་USB Normal 2 ག་ཅིག་ཨ་ནི་ཁ་དེ་རེད་ཤག་འདི་མཉམ་དུ་15 watt གི་ཨ་ནི་fast charging adapter ཞིག་སླེབས་ཀྱི་འདུག་ཨམ་ཅོག་ཉན་གྱི་ཨེར་ཕོན་ཞིག་མཉམ་དུ་སླེབས་ཀྱི་འདུག་འོ་འདྲ་ཞིག་རེད་ཤག་ཁ་པར་འདི་དེ་འདྲ་ཞིག་འདུག་ཁ་པར་འདི་དེ་གཟིགས་པ་ཡིན་ན་འདི་ལ་ཨ་ནི་པར་ཆས་ཁ་གསུམ་ཞེས་པ་ཞིག་སླེབས་ཀྱི་འདུག་འདི་ལ་འདི་པི་རི་ཛམ་ལབ་ཀྱི་འདུག་པི་རི་ཛམ་ལབ་ཡ་དེ་ཨ་ནི་ཨ་ད་ང་ཚོ་གི་ཤེལ་ཡང་ད་ཟུར་གསུམ་ཡོད་རྒྱུ་ཞིག་འོ་འདི་འདྲའི་བཟོ་ལྟ་འདྲ་བོ་ཞིག་ཡིན་ས་རེད། འདི་ལ་ཨ་ནི་འདི་བྱས་ནས་ཡོད་སྙིང་རྗེ་བོ་ཞིག་རྒྱག་གི་འདུག་ཨ་ནི་འདི་ལ་འདི་པར་ཆས་གསུམ་སླེབས་ཀྱི་འདུག་པར་ཆས་གསུམ་འདི་ལ་ཨ་ནི་ཨ་ད་གཟིགས་པ་ཡིན་ན་འདི་དེ་ཨ་ད་48 megapixel མེ་ག་པི་སེལ་48བྱས་རོ། འོ་འདི་ཨ་ནི་མེན་ཀེམ་ར་འདི་པར་ཆས་འདི་རེད་ཤག་ཨ་ནི་གཉིས་པ་འདི་ཨ་ནི་ཨ་ད་ultra wide་8 megapixel རེད་ཤག་ཨ་ནི་འདི་གང་ཡིན་ཟེར་ན་མི་མང་ང་ཤོང་ཡའི་ཆེད་དུ་ཨ་ནི་རྒྱ་ཆེ་རྒྱག་ཡའི་ཆེད་དུ་རེད། 5 megapixel གི་depth camera འདི་རེད་ཤག depth camera འདི་ག་རེ་ཟེར་ན་རྒྱབ་ཀྱི་ཨ་ནི་གསལ་ལ་མ་གསལ་ལ་བཟོ་ཡ་དང་དེ་ཚོ་ཆེད་དུ་རེད་ཤག་འདི་ལ་ཨ་ནི་ཨ་ད་ཕི་ལེ་ཤི་ཅིག་འདུག་འདི་ལ་སེམ་སང་གི་ལོ་གོ་བྱས་རེད་བ། འོ་འདྲ་བྱས། འདི་བ་དེ་ལ་གཟིགས་པ་ཡིན་ན། ཨ་ནི་ཨ་ད་3.5mm གི་ཇེག་ཞིག་འདུག་བླུགས་ས་ཞིག་འདུག་ར། ཨ་ད་ཨམ་ཅོག་ཉན་ཡ་ཆེད་དུ་ཨེར་ཕོན་འོ་འདི་ཡག་པོ་ཞེ་པོ་ཞིག་འདུག་ཨ་ནི་USB Type C རེད་ཤག་འདི་བ་དེ་མའིག་ཅིག་འདུག་དེ་ལ་སི་པི་ཀར་རྐང་གཅིག་འདུག་འོ་བྱས་རེད་བ། འདི་ཕྱོགས་ལ་གཟིགས་པ་ཡིན་ན་འདི་སེ་བ་བྱས་བྱས་སྐད་ཆེར་ཆུང་བཏང་ཡ་བྱས་འོ་འདི་རེད་ཤག་འདི་གི་སྒང་དེ་ལ་གཟིགས་པ་ཡིན་ན་ཨ་ད་noise cancellation མའིག་ཅིག་འདུག་འོ་འདྲ་ཞིག་རེད་ཤག་ཨ་ནི་མདུན་གྱི་པར་ཆས་འདི་ཨ་ནི་མེ་ག་པི་སེལ་འདི་དཔེ་ཆེན་པོ་རེད་ཤག་32མེ་ག་པི་སེལ་འདུག་པར་ཆས་F2ག་ཅིག་རེད་ཤག་འདི་གི་ཨ་ད་ཆེ་ཆུང་ཅིག་ཡོད་ར་ཤེལ་སྒོ་གི་འོ་འདི་6.4inch གི་ཆེ་ཆུང་རེད་ཤག Infinity U display ལབ་ཀྱི་འདུག་ཟུར་ནས་བཟོ་ཡོད་ར། འདི་ང་ཚོ་པར་ནས་བལྟ་འོ་ར། Secure by Knox ལབ་ད་འདི་ཡང་དམིགས་བསལ་ཞིག་ཡང་ད་ཁོང་ཚོའི་འདི་ནང་འདུག Knox ལབ་འདི་ག་རེ་ཟེར་ན་འདི་ནང་ལོགས་ལ་ཨ་ནི་ཡང་ད་པེ་མེན་བྱས་དང་པེ་ཤ་ཡར་མར་འདི་ཊེ་རན་ཟེག་ཤན་བྱས་དང་དེ་ཚོ་འདི་གི་དེ་ཚང་མ་ཁོང་ཚོ་གི་Knox ལབ་འདི་གི་ཨ་ནི་སྐྱབས་ཀྱི་རེད་ལབ་ཀྱི་འདུག་འདི་ཡང་འདི་ནང་ལོགས་ལ་སྲུང་སྐྱོབ་བྱེད་ཆེད་དུ་མཉེན་ཆས་དམིགས་བསལ་ཞིག་འདུག Let's go. ད་དེ་འདྲས་རེད་ཤག་ད་འདི་ཨའི་ཀོན་འདི་གའི་ཆ་ཚང་ཞིག་ད་འདི་གའི་ད་བཟོ་ལྟ་བརྗོད་ར། སེམ་སང་རང་གི་བཟོ་ལྟ་འདི་རེད་ཤག་གོ་གོ་བཟོ་རེད་ཤག་འདུག་འོ་འདི་རེད་ཤག་འདི་ནང་ལ་ད་དམིགས་བསལ་ཞིག་ད་སེ་ཀུ་རི་ཊི་གི་ཆེད་དུ་ཨ་ནི་ད་སེ་ཊིང་ནང་གཟིགས་པ་ཡིན་ན་ཨ་ནི་ཕིང་གར་པི་རིན་ཊི་སེན་སར་ཅིག་ཡོད་ར། ཕིང་གར་པི་རིན་ཊི་འདི་ཨ་ནི་མཛུ་གུ་གི་ཨ་ནི་ཡང་ཁ་པར་ཆེ་ཅིག་ཡོད་ར། འོ་འདི་འདི་གི་ཤེལ་སྒང་ལ་འདུག་འོ་འདི་ཨ་ད་གསར་པ་རེད་ཤག་འདི་ནང་ལ་ཨ་ད་ཕིང་གར་པི་རིན་ཊི། Continue. Pin. 1, 2, 3, 4, 6. ཨ་ཆེ་ད་འདི་མ་སེར་བ། རེད་ཤག་དེ་ས་ད་OnePlus དང་དེ་ཚོ་བརྩི་བ་ཡིན་ན་ད་Realme དང་ཁ་པར་དེ་ཚོ་ག་ཅིག་ཨ་ནི་ད་ཨན་ལོག་བྱེད་རོ། འོ་དེ་ད་དེ་ཀམ་པེར་བྱས་ན་དེ་དེ་དལ་ཡ་འདུག་མགྱོགས་པོ་མི་འདུག་དེ། ད་འདི་Android version་9སྒང་འགྲོ་འདུག་ཨ་ནི་Android Pie ལབ་དེ་རེད། ཨ་ནི་ད་འདི་དེ་ད་Samsung གི་UI ཅིག་ཡོད་རོ། འོ་དེ་1ལབ་དེ་རེད། One UI ལབ་དེ་རེད། 1.5ལབ་དེ་འགྲོ་དེ་ཤག་འདི་ནང་ལ་ད་Bixby ལབ་དེ་འདུག Bixby དེ་ག་རེ་ཟེར་ན་Samsung གི་ཨ་ནི་ད་ ད་ཀུ་ཤུ་རྟགས་ཅན་ཡིན་ན་སི་རི་ལབ་ཀྱི་འདུག་ཨ་ནི་ད་གུ་གལ་ཡིན་ན་གུ་གལ་གྱི་ད་ཨེན་ཌྲོ་ཡིཌ་ཡིན་པ་ཡིན་ན་ཨེན་ཌྲོ་ཡིཌ་ལ་ཨོ་ཁེ་གུ་གལ་ལབ་ཡ་དང་། ཨ་ནི་ད་སེམ་སང་གི་ཨ་ནི་ཁོ་རང་དམིགས་བསལ་ལོགས་ཀ་ཅིག་བཟོས་ཡོད་རེད། འོ་འདི་མིང་ལ་ཨ་ནི་བིག་སྤི་ལབ་ཀྱི་རེད། བིག་སྤི་ལབ་པ་དང་ཨ་ནི་སོ་སོ་གི་ཀོ་མན་ཌི་སོ་སོས་ག་རེ་ལབ་པ་ཡིན་ན་འོ་འདི་གི་ཨ་ནི་ཁོ་གི་ལན་རྒྱག་ཡ་དང་དེ་འདྲ་ཅིག་རེད། GB་128་འདུག་ཨ་ནི་ད་GB་20་རྫོགས་ཚར་ཤག་ཨ་ནི་འདི་ནང་ལ་ད་པབ་ཇི་བླུགས་ཡོད། ཨ་ནི་པབ་ཇི་གེམ་གྱི་ད་རྩེད་མོ་འདི་གི་ཨ་ནི་GB་2་ཟ་གི་རེད། འོ་འདྲ་ཞིག་རེད་ཤག་ཨ་ནི་ད་བེད་སྤྱོད་བཏང་ཡས་དེ་GB་108་འདུག་GB་བེད་སྤྱོད་བཏང་ཡས། འོ་འདི་ཡག་པོ་འདུག་འོ་འདྲ་ཞིག་རེད་ཤག་ཨ་ནི་འདི་གི་ཤེལ་དེ་གཟིགས་པ་ཡིན་ན་ཤེལ་དེ་ཧང་སང་ཡག་པོ་འདུག་ཨ་ནི་ཅིག་སྒོར་མོ་20000་ལྷག་ལ་ཨ་ནི་ཅིག་ཤེལ་དེ་ཚོ་ཡང་ཅིག་རྒྱུ་ཆ་ཡག་པོ་འདུག་འདི་སྒང་ལ་གཙོ་བོ་ག་རེ་ཟེར་ན་འདི་གི་ཨ་ནི་ད་ཅིག་བཟོ་ལྟ་ཞིག་ཡོད་ར། བཟོ་ལྟ་དེ་དཔེ་སྙིང་རྗེ་མོ་རེད་ཤག་བཟོ་ལྟ་དེ་འདི་སྒང་ལ་ལག་པ་དེ་ཡང་ཞག་རྩི་དེ་ཚོ་ཡིན་ན་ཞག་རྩི་བྱ་རས་དེ་རེད་ཤག་ཕིང་གར་པི་རིན་ཊི་དེ་དེ་གི་འདུག་འོ་འདི་རེད་ཤག་ཨ་ནི་འདི་གི་ད་འདི་གི་ཆེ་ཆུང་དེ་གཟིགས་པ་ཡིན་ན་ཆེ་ཆུང་དེ་ད་ཝན་པ་ལ་སི་ད་འདི་7་རེད། ཝན་པ་ལ་སི་7་དང་ཨ་ནི་ད་སེམ་སང་དེ་བརྩིས་པ་ཡིན་ན་ཨ་ནི་སེམ་སང་དེ་དཔེ་དྲག་པ་འདུག་འདི་སྒང་དེ་ད་ཝན་པ་ལ་སི་7་དེ་རེད། འདི་དེ་ད་སེམ་སང་དེ་རེད། སེམ་སང་དེ་དཔེ་དྲག་པོ་ཞེ་པོ་ཞིག་འདུག་དྲག་པ་འདུག་འདི་སྒང་ལ་ཁོང་ཚོས་ཀྱི་དེ་ཡག་ཤོས་དེ་ག་རེ་འདུག་ཟེར་ན་3.5mm་གི་ཨ་ནི་པིན་དེ་འདུག་འོ་འདི་དཔེ་ཡག་པོ་མཐོང་གི་འདུག་དེ་ཡོད་ན་ཨ་ནི་ང་ཚོས་ཀྱི་ཡང་ཨེར་ཕོན་དང་དེ་ཚོ་གཞས་ཉན་གྱི་ཡང་ད་ཏར་སྐུད་དེ་ཚོ་ཨ་ནི་ལྷོད་ལྷོད་བྱེད་འདི་ན་བེད་སྤྱོད་བཏང་ཐུབ་ཀྱི་རེད། འོ་འདུག་འདི་ནང་ལ་ཁྱད་ཆོས་ཡག་པོ་སྤྲད་ཤག་ཨ་ནི་འདི་ནང་ལ་ད་ཕིང་གར་པི་རིན་ཊི་ཡོད་ར། ཕིང་གར་པི་རིན་ཊི་འདི་ལ་དཀའ་ངལ་ཞིག་འདུག་འདི་ལམ་སང་ངོ་ཤེས་ཀྱི་མི་འདུག་འདི་དེ་ས་ད་སོཕ་ཝེར་ཨབ་ཌེ་ཊི་འགྲོ་བྱས་པ་ཡིན་ན་ཁོང་ཚོས་ཀྱི་ཡང་ཅིག་ཕན་གྱི་མེད་ན་བསམ་བསམ་འདྲ་ཞིག་འདུག་ཏོག་ཙམ་དུས་ཚོད་མང་བ་འགོར་གྱི་འདུག་འོ་འདི་ཡག་པོ་ཞེ་དྲག་བཟོས་མི་འདུག་ད་ཁོང་ཚོས་ཡིན་ནའི་འདི་སོཕ་ཝེར་ཨབ་ཌེ་ཊི་མཉེན་ཆས་ཀྱི་ཨ་ནི་ད་ཨབ་ཌེ་ཊི་ཞིག་སླེབས་ཀྱི་རེད་བ། སོཕ་ཝེར་ཨབ་ཌེ་ཊི་ཞིག་སླེབས་ཀྱི་རེད་བ། སོཕ་ཝེར་ཨབ་ཌེ་ཊི་འདི་གིས་ཨ་ནི་ཡང་ཁྱད་པར་བཟོ་གི་རེད། འོ་འདྲ་བྱས། ད་འདི་ནང་ང་ཚོ་གིས་ད་གེམ་རྩེ་གི་ཅིག་ལྟའོ། འདི་ནང་ལ་གེམ་རྩེ་ནས་ཅིག་ལྟ་ཡིན། དཀའ་ངལ་དམིགས་བསལ་བྱུང་མ་སོང་། ཡིན་ནའི་དཀའ་ངལ་གཅིག་ག་རེ་འདུག་ཟེར་ན་འདི་གིས་ཨ་ནི་ད་ཆུ་ཚོད་ཕྱེད་ཀ་ལྷག་རྩེ་ཡིན། ཆུ་ཚོད་ཕྱེད་ཀ་ལྷག་རྩེ་དུས་གོ་དུས་ཨ་ནི་འདི་རྒྱབ་ཀྱི་ཨ་ནི་དེ་བྱེད་ར་ཀེམ་ར་གི་གཡས་གཡོན་དང་དེ་ཚོ་དེ་གི་དེ་ཚ་བོ་ཆགས་ཀྱི་འདུག་འོ་འདི་གཅིག་འདི་ལ་སྐྱོན་ཞིག་འདུག་རེད་ཤག་ཨ་ནི་བྱས་ན་ཨ་འདྲའི་ཞུ་ཧང་སང་ཡ་དེ་འདྲའི་ཚ་བོ་དེ་འདྲའི་ཚོ་ཆགས་ཀྱི་མི་འདུག་ཡིན་ནའི་ཡག་པོ་འདུག་འདི་འདྲའི་ཧང་སང་ཡ་དེ་འདྲའི་ཚ་བོ་དེ་འདྲའི་ཆགས་ཀྱི་མི་འདུག་འདི་གི་གྷ་ར་ཕིག་དཔེ་ཡག་པོ་འདུག་གཙང་མ་གཙང་མ་ཤག་ད་མ་ཚིག་པ་སྤྲོ་ཤོག་ད་ཡག་གི་རོ། གྷ་ར་ཕིག་དེ་ཚོ་ལ་ལེ་གིང་ཅི་མི་འདུག་འདི་ལ་ཡག་ཐག་ཆོད་ཅིག་དང་ད་ཅིག་ལ་དལ་པོ་དེ་འདྲ་ཅི་མི་འདུག་ཡག་ཐག་ཆོད་ཅིག་འདུག་ཨ་ནི་ཅིག་འགག་དེ་འདྲ་བྱས་དང་དེ་འདྲ་ཅི་མི་འདུག་ཡག་པོ་ཞེ་པོ་ཅིག་འདུག་དེ་འདྲ་ཟེར་བ་ཡིན་ན། ད་ཏེས་འདི་རྒྱབ་ལ་ཏེས་ཆུ་ཚོད་སྐར་མ་15 20སྐར་མ་20་ཟེར་བ་ཡིན་ན་ཏེས་རྒྱབ་ནས་ཚ་བོ་ཆགས་ཀྱི་འདུག་གཞན་པ་དེ་འདྲ་ཡིན་ན་དཀའ་ངལ་ཞེ་དྲག་ཞུ་ཡིན་དེ་ཧ་ལམ་དེ་འདྲ་མི་འདུག་འོ་འདྲ་ཞིག་རེད་ཤག་ད་འདི་རྩེད་མོ་འདི་འདྲ་འདྲ་ཞིག་བྱས། ད་འདི་གི་ཡང་ད་ང་ཚོ་པར་ཆས་འདི་གཟིགས་པ་ཡིན་ན་པར་ཆས་འདི་ལ་ཨ་ནི་ཡང་ཁོང་ཚོས་ཀྱི་ཁྱད་ཆོས་དམིགས་བསལ་དེ་འདྲ་མང་པོ་ཞིག་སྤྲད་ཤག་དཔེ་བཞག་ན་འདི་གི་ཨ་ནི་རྒྱབ་ཀྱི་མེན་ཀེམ་ར་བྱོས་ར་གཙོ་བོ་འདི་ཨ་ནི་48་མེ་ག་པིག་སེལ་ག་ཅིག་རེད་དོ། དེ་ཅིག་གཟིགས་པ་ཡིན་ན་འདི་གི་པར་ཆས་འདི་ལ་ནི་ད་ཧའི་པར་ལེབ་སི་བྱས། སི་ལོ་མོ་ཤན་བྱས། ཨ་ནི་སུ་པར་སི་ལོ་མོ་ཤན་ལབ་ཡ་འདུག་སུ་པར་སི་ལོ་མོ་ཤན་འདི་ཡང་ག་ཅིག་རེད་ཟེར་ན། ཨ་ནི་ཅ་ལག་མགྱོགས་པོ་འགྲོ་ཡ་དེ་ཡང་དཔེ་དལ་པོ་ཞེ་པོ་བཟོ་ཡ་གི་ཨ་ནི་ཁོང་ཚོ་ལ་ཡང་དེ་ལ་དམིགས་བསལ་ཞིག་ཁོང་ཚོ་འདུག་འདི་ན་པར་ཆས་བི་ཌི་ཡོ་གཟིགས་པ་ཡིན་ན་བི་ཌི་ཡོ་དེ་ལ་ཨ་ནི་དམིགས་བསལ་ག་རེ་འདུག་ཟེར་ན། ད་ངས་གཅིག་འདི་ཡང་ད་ཛུམ་འདི་ཝའིཌ་དང་ཛུམ་ཊེ་ལི་བྱེད་རོགས། ད་འདི་འདྲ་བོ་བྱས་ན་ད་ངས་ཀྱང་ད་པར་ཆས་འདི་རྒྱ་ཆེར་བཟོ་དགོས་ཡིན་ན་འདི་ཅིག་མནན་པ་ཡིན་ན། འདི་ག་རྒྱ་ཆེན་པོ་ཆགས་ཀྱི་འདུག་ཅ་ལག་པར་ད་འདི་རྒྱབ་ཀྱི་ཨ་ལི་པད་ཀོ་དེ་ཅིག་ཉེ་བོ་ཞེ་པོ་ཅིག་ཡོད་རེད། ཨ་ལི་པད་ཀོ་དེ་ཉེ་བོ་ཞེ་པོ་ཡོད་རེད། ཡིན་ནའི་ཁོ་གི་ཝའིཌ་འདི་ག་བཟོས་འདུག་འདི་འདྲའི་ཉེ་བོ་ལ། ཨ་ནི་འདི་དངོས་གནས་ཁྱད་ཆོས་ཡག་པོ་ཞིག་རེད་ཤག་ད་འདི་འདྲ་བོ་བྱས་ན། ཉེར་བཏང་བ་ན་དེ་འདྲའི་ཉེ་བོ་བྱེད་པ། འདི་གི་ཨ་ནི་ཡང་ཅིག་པར་གྱི་ པར་གྱི་ཨ་ནི་རྒྱུ་ཆ་ལ་སྐྱོན་ཤོར་ཡ་དང་དེ་འདྲས་ཡོད་མ་རེད། གང་ཡིན་ཟེར་ན་འདི་གི་ཁོ་རང་གི་ཨ་ནི་པར་ཆས་དམིགས་བསལ་འདི་ལ་བཙུགས་བཞག་ཡོད་རེད་བ། དེ་ཆེད་དུ་འོ་འདི་གི་ཨ་ནི་ཁོང་ཚོ་གི་པར་ཆས་ཀྱི་རྒྱུ་ཆ་ལ་ཨ་ནི་གནོད་ཀྱི་མ་རེད། འོ་འདྲ་བྱས་རེད་བ། འདི་འདྲ་བོ་ཞིག་གཟིགས་པ་ཡིན་ན། འདི་ནང་ལ་ད་Super Steady Shot ལབ་ཞིག་འདུག Super Steady Shot འདི་ལ་ག་རེ་འདུག་ཟེར་ན། འཁྲུག་ཐལ་ཡོད་ར་བད་ཁོ་ར་ཉུང་རུ་བཏང་གི་འདུག་འོ་འདྲ་རེད་ཤག་ཡིན་ནའི་འདི་བྱས་པ་ཡིན་ན་ང་ཚོ་གི་ཨོབ་ཤན་ག་རེ་བརླག་གི་འདུག་ཟེར་ན། ཊེ་ལི་དང་ཝའིཌ་ག་ཅིག་ཅིག་ཡོད་ར། འོ་འདི་བརླག་འགྲོ་གི་འདུག་འདི་ཝའིཌ་ར། འདི་འདྲ་བོ་བྱས་པ་ཡིན་ན། ཛུམ་འདི་འོ་འདི་མེད་པ་ཆགས་འགྲོ་གི་འདུག་ཨ་ནི་Super Steady བྱེད་དུས་སྐབས་དུ་ག་རེ་ཡོད་ཟེར་ན། ཁོ་གི་ཨ་ནི་པར་རྒྱབ་པའི་ཆུ་པོ་རྒྱག་གི་ཡོད་རེད། ཡིན་ནའི་ཁོ་ཚོ་གི་ཨ་ནི་ནང་ལོགས་ཀྱི་ཨ་ནི་སོཕ་ཝེར་གྱི་བརྒྱུད་ནས་ཨ་ནི་ཁོ་ཚོ་གི་ཨ་ནི་འདི་པར་ཆས་འདི་པར་འདི་ཨ་ནི་འཁྲུག་ཉུང་བ་བཟོ་ཡ་དང་འོ་འདི་འདྲ་བྱེད་ཀྱི་ཡོད་རེད། འོ་བྱས་ནས་ཨ་ནི་འདི་ལ་ཨ་ནི་ཨོབ་ཤན་དེ་མེད་པ་ཆགས་འགྲོ་གི་ཡོད་རེད། འདི་གི་ཡོད་ར། ཁྱད་ཆོས་འདི་ད་རྒྱ་ཆེར་དང་ཆུང་བཏང་ཡ་ཡོད་ར། ཨ་ནི་ཐག་རིང་པོ་འཐེན་ཡ་ཞིག་འོ་འདི་ཉུང་འགྲོ་གི་ཡོད་རེད། འོ་འདྲ་ཞིག་རེད་ཤག་ཨ་ནི་འདི་ནང་ལ་ཁྱད་ཆོས་མང་དག་ཅིག་འདུག་ཨ་ནི་འདི་གི་ད་པར་གྱི་རྒྱུ་ཆ་འདི་ངེད་ཀྱིས་ད་ཅིག་སྟོན་གོ། ཨ་ནི་དེ་གཟིགས་རོགས་བྱེད། འདི་གི་པར་ཆས་དེའི་ཀོ་ལི་ཊི་དེ་འདྲ་ཞིག་རེད་ཤག་རྒྱུ་ཆ་ཡག་ཐག་ཆོད་འདུག་མདུན་གྱི་པར་ཆས་དེ་ལ་4K་རྒྱག་ཡ་འདུག 4K ཀོ་ལི་ཊི་འདུག་ད་འཁྲུག་མ་ཐེབས་ཡ་ཅིག་ཡོད་ར། འོ་འདིའི་ཁྱད་ཆོས་དེ་ཨ་ནི་པར་བཞག་ཡོད་རེད། འདི་གཟིགས་པ་ཡིན་ན་ག་ཚོད་འཇམ་པོ་ཡོད་མེད། ཁོ་ར་འཇམ་ལོས་ཁོ་ར་འདྲ་ཡ་མི་འདུག་འདི་ལ་ཚོན་ཁྲ་སྣ་ཁ་གསུམ་སླེབས་ཀྱི་འདུག་ནག་པོ་བྱས། མུ་མེན་བྱས། ཨ་ནི་ད་དཀར་པོ་ཞིག་ནང་ནས་གསུམ་སླེབས་ཀྱི་འདུག་འདི་གི་ད་པོ་རོ་སེ་སར་དེ་ཚོ་ག་རེ་ཟེར་ན། Exynos་9611་10nm ཆིབ་སེཊ་དེ་རེད་ཤག་ཨོག་ཊ་ཀོར་རེད་ཤག་འདི་ལ་ད་སྣ་ཁ་ཨ་ནི་རེམ་སྣ་ཁ་གཉིས་སླེབས་ཀྱི་འདུག 4GB རེམ་དང་128GB་ཅིག་དང་ཨ་ནི་6GB་བྱས་128GB་ཅིག་སླེབས་ཀྱི་འདུག་འོ་དེ་རེད་ཤག་འདི་ལ་ད་གེ་མིང་མོཌ་ལ་ནི་ཁོ་རང་དམིགས་བསལ་ཞིག་འདི་ལ་ནི་རྩེད་མོ་རྩེ་དུས་སྐབས་དུ་ཨ་ནི་ཅིག་རེམ་དེ་ཚོ་འདི་ལ་ནི་མང་ང་སྤྲད་དང་དེ་འདྲས་ཅིག་ཨ་ནི་འདི་ལ་བྱས་འདུག་འདི་ནང་ལ་མེ་མོ་རི་ཀར་བླུགས་ཡས་འདུག་མེ་མོ་རི་ཀར་འདི་བླུགས་པ་ཡིན་ན་ཨ་ནི་ད་ཤོང་ཚད་འདི་ཨ་ནི་512་བར་དུ་མེ་མོ་རི་ཀར་བླུགས་ཡས་འདུག་དེ་རིང་གི་ཨ་ནི་སེམ་སང་གི་A50s་སྐོར་ལ་ངོ་སྤྲོད་འདི་འདྲ་ཞིག་ཡིན། འདི་གི་ཡག་པའི་ཆར་ཞུ་བ་ཡིན་ན། འདི་གི་ད་བེ་ཊི་རི་འདི་4000mAh་གི་བེ་ཊི་རི་འདུག་འདི་ལ་ད་ཅར་ཇིང་བྱེད་ར། འདི་གི་ཅར་བྱེད་གློག་བསགས་ཡས་འདི་ཨ་ནི་འདི་15་ཝཊ་གི་ཕ་སི་ཊི་ཅར་ཇིང་རེད་ཤག་ཨ་ནི་འདི་ལ་ཨ་ནི་ཤེལ་འདི་ཡག་པོ་ཞེ་པོ་ཞིག་འདུག་མདུན་གྱི་ཤེལ་འདི་ཨ་ནི་རྩེད་མོ་རྩེ་དུས་སྐབས་དུ་གཙང་མ་ཡག་པོ་མཐོང་གི་འདུག་གཞན་པ་འདི་ག་རེ་ཟེར་ན། འདི་གི་ཨ་ནི་པར་ཆས་འདི་རེད་ཤག་པར་ཆས་འདི་ལ་ཨ་ནི་ཅིག་རྒྱབ་ཀྱི་པར་ཆས་ཅིག་གཟིགས་པ་ཡིན་ན་པར་ཆས་གསུམ་འདུག་ཨ་ནི་པར་ཆས་གསུམ་གྱི་ཨ་ནི་བེད་ཁོ་རང་ཝའིཌ་དང་ཨ་ནི་ད་ཊེ་ལི་དང་འདི་ཚོ་འདི་གི་འདི་ཡག་ཐག་ཆོད་བྱས་འདུག་མདུན་གྱི་པར་ཆས་འདི་ལ་32་མེ་ག་པིག་སེལ་གྱི་ཨ་ནི་པར་ཆས་འདི་ཨ་ནི་གཙང་ཐག་ཆོད་ཡག་ཐག་ཆོད་འདུག་ཨ་ནི་འདི་རྒྱབ་དང་མདུན་གཉིས་ཀ་གི་ཨ་ནི་ད་4K་གི་བི་ཌི་ཡོ་འདི་ཨ་ནི་ཁོ་གི་ཤུཊ་བྱེད་ཐུབ་ཀྱི་འདུག་འོ་འདྲ་ཞིག་རེད་ཤག་ད་འདི་ལ་ད་དཀའ་ངལ་ལབ་ན་དཀའ་ངལ་ག་རེ་འདུག་ཟེར་ན། དཀའ་ངལ་གཅིག་རང་ཞིག་ད་ངས་སྡུག་ཤོས་འདྲ་ཞིག་མཐོང་སོང་། སྡུག་ཤོས་ལབ་ན་སྡུག་ཤོས་དུ་མ་རེད། ཡིན་ནའི་ད་དེ་འདྲ་ཞིག་མཐོང་སོང་། འོ་འདི་ག་རེ་ཟེར་ན། ད་ཕིང་གར་པི་རིན་ཊི་སེན་སར་ཅིག་ཡོད་རེད་བ། མདུན་གྱི་ཨ་ནི་ཁ་པར་འདི་ཨ་ནི་ཁ་ཕྱེ་དུས་སྐབས་དུ་ཨ་ནི་ཁ་ཕྱེ་མ་ཐུབ་ཡ་ཞིག་འདུག་བ། འོ་འདི་དཀའ་ངལ་ཞིག་འདུག་ད་འདི་ལ་ད་མདུན་གྱི་ཕེ་སི་ཨན་ལོག་དེ་ཡོད་རེད། འདི་ཕེ་སི་ཨན་ལོག་དེ་ཨ་ནི་ཕྱེ་བ་ཡིན་ན་ཨ་ནི་དེ་ལས་སླ་རུ་འགྲོ་གི་རེད། འོ་འདི་རེད་བ། གཉིས་པ་འདི་སྐྱོན་འདི་ག་རེ་ཟེར་ན། ཨ་ནི་རྩེད་མོ་རྩེ་དུས་སྐབས་དུ་ཨ་ནི་འདི་རྒྱབ་དེ་ཨ་ནི་ཁ་པར་གྱི་རྒྱབ་ནས་ཨ་ནི་དེ་ཚ་བོ་ཆགས་འགྲོ་ཡ་དང་འདི་འདྲས་འདུག་འོ་འདྲ་ཞིག་རེད་ཤག་གཞན་པ་འདི་ཨ་ནི་ཡག་ཐག་ཆོད་འདུག་ཨ་ནི་འདི་གི་གོང་ཚད་འདི་ཞུ་བ་ཡིན་ན། ཁྲོམ་གྱི་གོང་ཚད་འདི་སྒོར་མོ་22990་རེད་ཤག་ཨ་ནི་ཁོ་རང་གི་ཡང་ད་གོང་ཚད་འདི་22500་རེད་ཤག་ཨ་ནི་ཡང་ཁོ་རང་ཏོག་ཙམ་ཞུ་བ་ཡིན་ན་ཨ་ཏོག་ཙམ་ཕྱེད་ཆག་བཏང་གི་རེད་བསམ་གྱི་འདུག་ར། ངས་འོ་འདྲ་ཞིག་ཨ་ནི་འདི་གི་ཨ་ད་ངེད་ཀྱི་ཨ་ནི་ཁ་བྱང་དེ་ཚོ་ངེད་ཀྱི་འདི་བ་དེ་ལ་སྤྲད་བཞག་གི་ཡིན། ཨ་ནི་དེ་ནས་ནི་གཟིགས་ན་འགྲིག་གི་རེད། དེ་རིང་གི་བརྙན་ཐུང་འདི་འདི་ཙམ་ཡིན། བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་དགའ་རྟགས་དང་ཨ་ནི་གཞན་ལ་མང་ཙམ་བཀྲམ་རོགས་གནང་། བརྙན་ཐུང་འདི་བརྒྱུད་ནས་ཨ་ནི་ངེད་ཀྱི་ཨ་ད་གསལ་བསྒྲགས་བྱས་ཏེ་ཨ་ནི་ངེད་ཀྱི་གཞུག་མ་གི་བརྙན་ཐུང་ནང་ལ་ཨ་ནི་ངེད་ཀྱི་ཨ་ད་གིབ་ཨ་ཝེ་བྱས་ཡིན། གཟིགས་མོ་བ་རྣམས་ལ་ཨ་ནི་ངེད་ཀྱི་ཨ་ད་རྔན་པ་དམིགས་བསལ་ཞིག་ཡོད། ཨ་ནི་འོ་འདི་བརྙན་ཐུང་འདི་སྐོར་ལ་ཨ་ནི་ངེད་ཀྱི་ཞིབ་ཕྲ་བྱས་ཨ་ནི་ངེད་ཀྱི་བརྙན་ཐུང་གཞུག་མ་བརྙན་ཐུང་ནང་ལ་ཨ་ནི་ངེད་ཀྱི་ཞུ་གི་ཡིན། འདི་ནང་ལ་ཨ་ནི་ཨ་ད་སུས་ཀྱིས་མཉམ་ཞུགས་གནང་ན་འགྲིག་གི་རེད། གསར་པ་ཡིན་ན་རེད། རྙིང་པ་ཡིན་ན་རེད། ཨ་ནི་འོ་འདི་མ་བརྗེད་པ་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།